ལུས་དེ་རེད་པས། སེམས་དེ་རེད་པས། བརྟག་དཔྱད་བཏང་ན་ཁྱོན་ནས་མི་འདུག་ག། ལུས་སེམས་ལས་ལོགས་སུ་ང་ཟེར་ཡ་ཅིག་གི་མཛུབ་བཙུགས་ས་ཁྱོན་ནས་མི་འདུག་ག། ཕུང་པོ་ལས་དོན་གཞན་པའི་བདག་སངས་རྒྱས་པས་ཐ་སྙད་དུ་ཡང་མི་བཞེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདག་ཟེར་ཡ་དེ་ཁྱོན་ནས་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་ག། བྱས་ཙང་ཀ་ད་ང་རང་ཚོ་བློ་ལ་ག་འདྲ་ཞིག་སྣང་གི་འདུག་ཟེར་ན། ང་ཟེར་ལབ་དུས་དེ་བ་ཅིག་ལ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་འདུག་ག། ང་ང་ང་ཟེར། ད་བློ་ལ་སྣང་བ་ནང་བཞིན་གྱི་ང་དེ་ཡོད་ན་མཛུབ་བཙུགས་ས་ཞིག་དགོས་རེད་པ། དེ་མི་འདུག་ག། བྱས་ཙང་བློ་ལ་སྣང་བ་ནང་བཞིན་མེད་བསྡད་པ་དེ་ཐག་ཆོད་འདུག་ག། འདུག་ཟེར་བསམ་བློ་གཏོང་དང་གང་ཚོད་ཟེར་ནས་ང་མི་འདུག་བསམ་པ་ཞིག་བློ་ལ་སླེབས་ཡོང་གི་རེད། ད་ལོ་ཧ་ལམ་40་གོང་ལ་ཡ་ང་དེ་འདྲའི་བསམ་བློ་ཞིག་བཏང་བྱས་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ང་ཟེར་ཡ་དེ་མི་འདུག་ག་བསམ་པ་ཞིག་བློ་ལ་སླེབས་ཡོང་དུས་ཙང་ནས་ཧོབ་ཁ་ལ་ཡ་ཁོག་པའི་ནང་ལ་ཚ་རྒྱུག་རུ་བརྒྱབ་བྱས། ཅིག་ལའིཊ་ནིང་བྱས་པ་ནང་བཞིན་ཅིག་དེ་འདྲའི་གི་ཚོར་བ་ཡོང་མྱོང་། བྱས་ཙང་ང་མི་འདུག་བསམ་པ་ཅིག་ནམ་རྒྱུན་པའི་ང་ཟེར་ཅིག་ཕ་གི་པའི་རྩ་ཆེན་པོ་བརྩི་ས་ཅིག་ཕ་གི་སྙིང་གི་དབུས་དེ་ལ་ལུས་ནང་དུ་བ་ཅིག་པའི་རྩ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་པ། དྲན་བསྡད་ཀྱི་ཡོད་རེད་པ། ད་དེ་མི་འདུག་ག། བྱས་ཙང་ཧོབ་ཁ་ལ་ཡ་ཅིག་ཨ་ནི་ནམ་རྒྱུན་པའི་ཡོད་ཤག་ཤག་བྱེད་བསྡད་ཡ་དེ་ད་མི་འདུག་བསམ་པ་ཞིག་བློ་ལ་སླེབས་དུས་ཧོབ་ཁ་ལ་མ་བསྡད་ཡོང་བསྡད་ཡ་ཅིག་ད་དེ་བསམ་བློ་བཏང་ན་དེ་མ་གཏོགས་འགྲོ་ས་མི་འདུག་ག། ད་དོན་གྱི་ངོས་ནས་གྲུབ་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་ཡ་ལ། ད་མ་རྙེད་པ་དེ་གིས་ག་རེ་ཟེར་ན་དོན་གྱི་ངོས་ནས་གྲུབ་མེད་པ་ཅིག་ད་དོན་གྱི་ངོས་ནས་མ་གྲུབ་པ་ཡིན་དུས་ད་ང་ཡོད་རེད་པ། ད་དཔེར་ན་བདག་གཞན་མཉམ་བརྗེ་ཡང་ད་གཤམ་ལ་མ་ད་སེམས་བསྐྱེད་ཡ་ཞིག་ད་ཡོད་རེད། དེ་འདྲ་ཡིན་དུས་ང་ཡོད་རེད་པ། ད་བདག་མེད་ན་གཞན་ཡོང་མ་རེད་པ། ཨ་ནི་རང་གཅེས་པར་འཛིན། གཞན་ཡལ་བར་དོར་ཟེར་དེ་བརྗེ་པོ་ལོག་ནས་ཨ་ནི་གཞན་གཅེས་པར་འཛིན། རང་གཅེས་འཛིན་དེ་ཕར་མགོར་ཤུགས་མར་བཅག་ནས་རང་ཡལ་བར་དོར་ཟེར་དེ་སླེབས་འདུག་ག། བྱས་ཙང་རང་ཡོད་རེད་པ། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་དེ་བསྙོན་མེད་དུ་ཡོད་རེད་པ། བདེ་བ་སྡུག་བསྔལ་བསྙོན་མེད་རེད་པ། བཏགས་དོན་བཙལ་ན་མི་འདུག་ག། ད་བདེན་པ་གཉིས་ཟེར་སྐད་ཆ་དེ་བཤད་ཡོང་གི་ཡོད་རེད། དབུ་མ་རྩ་བ་ཤེས་རབ་ནང་ལ་ཡང་། སངས་རྒྱས་རྣམས་ཀྱི་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། དབུ་མ་འཇུག་པའི་ནང་ལ་ཡང་། རྣམ་བདུན་གྱིས་མེད་གང་དེ་ཇི་ལྟ་བུར། ཡོད་ཅེས་རྣལ་འབྱོར་པས་འདི་ཡོད་མི་རྙེད། དེས་དེ་ཉིད་ལའང་བདེ་བླག་འཇུག་གྱུར་པས། འདིར་དེ་གྲུབ་པ་འདི་བཞིན་འདོད་པར་བྱ། ཟེར་ནས། དབུ་མ་འཇུག་པའི་ནང་འདི་གསུངས་འདུག་ག། ད་འདི་བཞག་དེ་རེད། ལུས་ཀྱི་ཆ་ཤས་གང་ཡང་ཨ་ནི་ངའི་མཚན་གཞི་ལ་འཇོག་ཐུབ་ཀྱི་མ་རེད། ལུས་ཀྱི་དབྱིབས་དེ་བཞག་ཐུབ་ཀྱི་མ་རེད། ཁམས་ལྔ་དེ་ཚང་མ་འདུས་པ་ཙམ་དེ་བཞག་ཐུབ་ཀྱི་མ་རེད། དབྱིབས་དེ་བཞག་ཐུབ་ཀྱི་མ་རེད། ཕུང་པོ་ལས་དོན་གཞན་དུ་ཡོད་མ་རེད། ཕུང་པོ་དང་གཅིག་ཏུ་ཡོད་མ་རེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཨ་ནི་ང་ཟེར་ཡ་དེ་རྣམ་པ་བདུན་གྱི་རྩེ་རུ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གིས། བྱས་ཙང་ཀ་ད་ཐ་སྙད་པའི་ང་དེ་བཙལ་ཡོང་དུས་ཙང་ནས་རྩ་བ་ཉིད་ནས་ད་མ་རྙེད་པ་ཞིག་ཡོང་བསྡད་ཡ་དེ་གིས། དེས་དེ་ཉིད་ལའང་བདེ་བླག་འཇུག་གྱུར་པས། ད་ཐ་སྙད་པའི་ང་དེ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་འོས་མི་འདུག་ག། ད་བརྟེན་ནས་བཏགས་ཙམ་ཞིག་ཡིན་པ་དེ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་མེད་པ། དེ་ཁོ་ན་ཉིད་ཀྱི་དོན་ལ་ཡང་ནི་བློ་དེ་ཕར་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་བདག་མེད་པ་ཟེར་ཡ་དེ་ད་བསམ་བློ་གཏོང་སྟངས་དེ་འདྲ་ཡིན་པ་རེད།